ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་19་དང་ཕྱི་ལོ་2020་ལོའི་ཟླ་བ་12པའི་ཚེས་4། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མདོ་སྨད་རྔ་བ་རྫོང་ཁ་ཤུལ་སྡེ་བ་ནས་ཡིན་པའི་སྣང་ཞིག་དགོན་པའི་གྲྭ་རིན་ཆེན་ཚུལ་ཁྲིམས་ལགས་ཕྱི་ལོ་2019་ཟླ་བ་8པའི་ཚེས་1་ཉིན་རྔ་བ་རྫོང་གི་ཉེན་རྟོག་པས་འཛིན་བཟུང་བྱས་ནས་ད་ཆ་གང་དུ་ཡོད་མེད་ཀྱི་གནས་ཚུལ་ཤེས་རྟོགས་མ་ཐུབ་པར་ལོ་གཅིག་དང་ཟླ་བ་ཁ་ཤས་སོང་ཡོད་པ་རེད། ཁོང་འཛིན་བཟུང་བྱས་པའི་སྐབས་ལ་གྲྭ་པ་གཞན་གཉིས་ཀྱང་འཛིན་བཟུང་བྱས་ཡོད་པར་ཉིན་ཤས་རྗེས་སུ་གློད་གྲོལ་བཏང་ཡོད་ན་ཡང་། གྲྭ་རིན་ཆེན་ཚུལ་ཁྲིམས་ལགས་གར་ཡོད་ཀྱི་གནས་ཚུལ་ཤེས་རྟོགས་མེད་པར་གྱུར་བ་དང་། དེའི་བར་ན་འདི་ལོ་སྤྱི་ཟླ་3པའི་ཚེས་23ཉིན་རིན་ཆེན་ཚུལ་ཁྲིམས་ལགས་ཀྱི་ནང་མིར་བརྡ་ཐོ་ཞིག་འབྱོར་ཡོད་པ་དེའི་ནང་། རྒྱ་ནག་གཞུང་གི་ཁྲིམས་སྲོལ་ཨང་124་དེ་བརྒལ་ནས་རྒྱལ་ཁབ་ཁ་བྲལ་བྱས་པའི་ཉེས་དམིགས་ཡིན་ཚུལ་བརྗོད་པ་ལས། གྲྭ་རིན་ཆེན་ཚུལ་ཁྲིམས་ལགས་ཀྱི་གནས་སྟངས་གང་ཡིན་དང་ས་གནས་གང་ཞིག་ལ་འཛིན་བཟུང་བྱས་ཡོད་མེད་ཀྱི་གནས་ཚུལ་གང་ཡང་ད་དུང་ཤེས་རྟོགས་བྱུང་མེད་པ་རེད། སྤྱིར་དེ་སྔ་ཕྱི་ལོ་2018་ལོར་ཁོང་གིས་སྐད་འཕྲིན་བརྒྱུད་བཙན་བྱོལ་དུ་ཡོད་པའི་བོད་མི་ཁག་ཅིག་དང་ལྷན་དུ་བོད་དོན་གླེང་སློང་བྱས་པར་བརྟེན། རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་མྱོང་ཡང་འདུག། དུས་རྒྱུན་གྲྭ་རིན་ཆེན་ཚུལ་ཁྲིམས་ལགས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐོག་དོ་ཁུར་གནང་མཁན་ཞིག་ཡིན་པ་དང་། སྔ་ལོ་ཕྱི་ལོ་2019་ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་ཉིན་ཁ་པར་བརྒྱུད་ཁོང་གིས་ཕྱི་རྒྱལ་དུ་ཡོད་པའི་བོད་མི་ཞིག་དང་མཉམ་དུ་གླེང་སློང་བྱས་པ་དང་། ད་ག་ནང་བཞིན་ཁོང་གིས་སྦྲག་ཁང་བརྒྱུད་དཔེ་ཆ་གལ་ཆེན་མང་དག་ཞིག་བོད་ནང་གི་ས་ཆ་ཁག་ཅིག་ལ་འགྲེམས་སྤེལ་གནང་ཡོད་པ་རེད་འདུག། དཔལ་ལྡན་བཀའ་ཤག་སྐབས་15་ནས་ཕྱི་ལོ་2020་ལོ་དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་དེའི་ཆ་ཤས་སུ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་དེ་རིང་ཕྱི་ཚེས་4་ནས་11་བར་བདུན་ཕྲག་གཅིག་གི་རིང་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་སྟེ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གནའ་རབས་རིག་གཞུང་བསྐྱར་གསོ་བཅས་ཀྱི་སྐོར་གཏམ་བཤད་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་རེད། གསུང་བཤད་ལས་རིམ་དེའི་ཐོག་བོད་ཀྱི་བླ་ཆེན་དབུ་ཁྲིད་རྣམ་པ་དབུས་པའི་རྒྱལ་ཁབ་འདྲ་མིན་19་ཡི་མཁས་དབང་དང་ཤེས་ཡོན་ཅན་སོགས་མི་སྣ་གྲངས་120་ནས་སྐད་རིགས་15འི་ཐོག་གསུང་བཤད་གནང་རྒྱུ་རེད་འདུག། དེ་རིང་ལས་རིམ་འགོ་འཛུགས་ཀྱི་ཐོག་མར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་ཀྱི་གསུང་བཤད་སྙིང་པོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་སྩལ་བ་ཁག་མི་ཉམས་རྒྱུན་འཛིན་ལག་བསྟར་དགོས་པ་དང་། འཛམ་གླིང་ཁྱོན་ལ་ཁྱབ་ཐུབ་པའི་བོད་པ་སོ་སོའི་ངོས་ནས་དམ་བཅའ་བཞག་དགོས་རྒྱུ་གལ་ཆེན་པོ་ཡིན་པ། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འགན་གཙོ་བོ་ཁག་ཕྱི་ནང་ཀུན་ལ་གོ་རྟོགས་སྤེལ་ཆེད་ཕྱི་དྲིལ་ལས་ཁུངས་ནས་ཆེད་མངགས་མཛད་རིམ་དེ་གོ་སྒྲིག་ཞུས་པ་ཞིག་ཡིན་པ་གསུངས་སོང་། ད་ལན་ད་ང་ཚོའི་སྐུའི་དམ་བཅའ་བཞི་སྒང་ལ་བགྲོ་གླེང་ལབ་ན་ལས་བཀའ་བསྡུར་གོ་སྒྲིག་གནང་དགོས་དོན་འདི་ད་ལན་ལོ་བཀའ་ཤག་ནས་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་ཞུ་གི་ཡིན་ཞེས་བྱས་ལས་གཞི་ཁག་མང་པོ་ཞེ་པོ་ཅིག་སྤེལ་ཡག་འཆར་གཞི་ཡོད་རེད། ད་ནད་ཡམས་འདི་རྐྱེན་གྱིས་ཨ་ནི་ཡང་འགའ་ཤས་ས་གནས་ས་ཐོག་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། ཕྱོགས་མཐའ་ཁག་ལ་བོད་པ་ཡོད་པ་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གཙོས་པའི་འཛམ་གླིང་ཡོངས་ནང་ལ་དོན་གཅོད་ཁག་བརྒྱུད་བྱས་མང་པོ་ཞེ་པོ་ཅིག་ལག་བསྟར་བྱེད་ཡག་གི་འབད་བརྩོན་བྱས་པ་རེད་དེ། ཨ་ནི་ནད་ཡམས་འདི་རྐྱེན་གྱིས་དངོས་སུ་བྱུང་མ་ཐུབ་པ་ལྷག་བསྡད་ཡོད། དྲ་རྒྱ་བརྒྱུད་ནས་བྱས་ཏེ་ང་ཚོས་ད་ལྟ་འབད་བརྩོན་བྱེད་བསྡད་དགོས་པ་རེད། འདི་སོང་ཙང་ཨ་ནི་ད་ལན་སྐུའི་དམ་བཅའ་བཞི་འདི་ག་རེ་རེད་ཟེར་ཆོག་ད་ལན་ང་ཚོའི་བོད་ཀྱི་བརྙན་འཕྲིན་ཊི་ཝི་ཊི་ཝི་ནས་ག་ཟེར་དགོས་རེད། ཁྱབ་སྤེལ་སོགས་བྱེད་དགོས་རྒྱུ་མཚན་གང་ཟེར་ན། ད་ཉེ་བའི་ཆ་ནས་༸གོང་ས་ཕྱི་རྒྱལ་ཁག་ལ་ཕེབས་ཏེ་རང་བཞིན་གྱིས་ཉུང་རུ་འགྲོ་གི་རེད། དེ་འགྲོ་ཡོང་དུས་ཁག་ལ་ད་ཊི་ཝི་ཊི་ཝི་བརྒྱུད་བྱས་སྐད་ཁག་15་ནང་ལ་འཛམ་གླིང་ཡོངས་ལ་ཨ་ནི་འགྲེམས་སྤེལ་བྱེད་དགོས་ཀྱི་འདུག། འཛམ་གླིང་ཡོངས་ཀྱི་མི་མང་ཚོ་མཁྱེན་དགོས་ཀྱི་འདུག། མཁྱེན་པ་བཟོ་དགོས་ཀྱི་འདུག། ༸གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་དེ་ཨ་ནི་མཁྱེན་པ་བཟོ་དགོས་ཀྱི་འདུག་ཞེས་བྱས་ཨ་ནི་འབད་བརྩོན་བྱེད་དགོས་པ་རེད། འདི་སོང་ཙང་ཨ་ནི་བོད་པ་ཚང་མ་གིས་ང་དམ་བཅའ་ལེན་བྱས། ༸གོང་ས་མཆོག་གིས་བཀའ་སློབ་གནང་བཞག་པ་འདི་ནམ་ཡང་བརྗེད་ཀྱི་མེད་ད། ངས་༸གོང་ས་མཆོག་གིས་བཀའ་སློབ་གནང་བ་འདི་ལག་བསྟར་བྱེད་ཆེད་འཛམ་གླིང་ཡོངས་ལ་ཁྱབ་པ་བྱེད་ཀྱི་ཡིན་ཞེས་བྱས་དམ་བཅའ་འདི་ལེན་དགོས་པ་དཔེ་གལ་ཆེན་པོ་རེད་ཤག། ད་ལན་ལོ་འདི་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་པ་འདི་མ་བརྗེད་པ་གནང་རོགས་གནང་། ཚང་མས་ཀྱིས་ཨ་ནི་ད་ལན་སྐུའི་དམ་བཅའ་བཞི་འདི་ཡག་པོ་གསན་རོགས་གནང་། ཡིད་ལ་བཅངས་རོགས་གནང་ཞེས་ཀྱི་འབོད་སྐུལ་ནན་ཏན་ཞུ་ཡས་འདི་ཡིན། ད་ག་ནང་བཞིན་ཉིན་དང་པོའི་མཛད་རིམ་ངོ་སྤྲོད་གསུང་བཤད་དུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འགན་ཁག་བཞི་ངོ་སྤྲོད་དང་། ལྷག་པར་དུ་ཐུགས་འགན་བཞི་པོ་དེ་དག་ནི་མགོན་པོ་མཆོག་ལ་མཚོན་ན་གང་ཉིད་ཀྱི་ཐུགས་འགན་ཆགས་ཀྱི་ཡོད་ན་ཡང་། ང་ཚོའི་ངོས་ནས་དེ་ནི་ལམ་སྟོན་ཆེན་པོ་བཞི་ལ་ངོས་འཛིན་བྱེད་དགོས་སྐོར་སོགས་གསུངས་ཡོད་པ་རེད། དེ་ཡང་ལམ་སྟོན་ཆེན་པོ་བཞི་པོ་ལས། དང་པོ་དེ་འགྲོ་བ་མིའི་རིགས་ཡོངས་ལ་བསྩལ་བའི་ལམ་སྟོན་དང་། གཉིས་པ་དེ་འཛམ་གླིང་གི་ཆོས་ལུགས་པ་ཡོངས་ལ་བསྩལ་བའི་ལམ་སྟོན། གསུམ་པ་དེ་བོད་མི་ཡོངས་ལ་བསྩལ་བའི་བླང་དོར་བཀའ་སློབ། ད་ག་ནང་བཞིན་བཞི་པ་དེ་རྒྱ་གར་བ་ཡོངས་ལ་བསྩལ་བའི་བླང་དོར་ལམ་སྟོན་བཅས་ཡིན་པ་འདི་ལྟར་གསུངས་ཡོད། ད་ཐོག་མ་འདི་ལ་སྤྱི་བཏང་ནི་ཐུགས་འགན་བཞེས་དགོས་དེ། གོང་ས་མཆོག་ཁོ་རང་གི་ངོས་ནས་མར་འདུག་སེ་གསུངས་ཡོང་དུས་སྒང་ལ་ཐུགས་འགན་བཞི་གསུངས་ཡོང་གི་ཡོད་རེད། གོང་ས་མཆོག་རང་ངོས་ནས་ཐུགས་འགན་བཞི་ཡང་ཆགས་བསྡད་ཀྱི་ཡོད་རེད། དོན་དག་འདི་ལ། རེད་དེ། ང་རང་ཚོ་གི་ངོས་ནས་འདི་ལ་གོ་བ་ག་འདྲ་ཅིག་ལེན་དགོས་རེད། འདི་ལ་ཅིག་ལྟ་སྟངས་ཞུས་ན་རེད། འདི་ལ་ང་ཚོའི་གི་ངོས་ནས་ངོས་འཛིན་དང་འདི་ག་འདྲ་ཅིག་ལ་བརྩི་དགོས་རེད་ཟེར། འདི་ཡིས་ང་ཚོའི་གི་འདུག་སེ་བསམ་བློ་བཏང་ཡོང་དུས་སྒང་ལ་དུས་རྒྱུན་དུ་འདི་འདྲ་ཅིག་ཚོར་ཡོང་གི་འདུག་ད་གོང་ས་མཆོག་ནས་མར་ཕེབས་ཡ་གི་ཐུགས་འགན་བཞི་འདི་ང་ཚོའི་ངོས་ནས་འདི་ལམ་སྟོན་ཆེན་པོ་བཞི་ལ་བརྩི་དགོས་ཀྱི་རེད་བསམ་བསམ་ཅིག་སྐུ་མདུན་གྱི་ངོས་ནས་ཐུགས་འགན་བཞི་ཡིན་ཀྱང་ད་ང་རང་ཚོ་གི་ངོས་ནས་དེ་ལམ་སྟོན་ཆེན་པོ་བཞི་ལ་བརྩི་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་དང་པོ་དེ་ཐུགས་འགན་དང་པོ་དེ་ད་མིའི་རིགས་ཡོངས་རྫོགས་ལ་གནང་བསྡད་པའི་ལམ་སྟོན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ཆོས་ལུགས་པ་ཡོངས་རྫོགས་ལ་འཛམ་བུ་གླིང་གི་གནང་བའི་བཀའ་སློབ་ཅིག་ཆགས་ཡོད་རེད། གསུམ་པ་འདི་བོད་མི་ཡོད་དོ་ཅོག་ལ་གནང་བའི་བཀའ་སློབ་ཅིག་ཆགས་ཡོད་རེད། ལམ་སྟོན་བཀའ་སློབ་ཅིག་བླང་དོར་བཀའ་སློབ་ཅིག་བཞི་པ་འདི་རྒྱ་གར་བ་ཡོངས་ལ་བསྩལ་བའི་བླང་དོར་ལམ་སྟོན་གྱི་བཀའ་སློབ་ཆེན་པོ་ཅིག་འདུག་སེ་བྱས་ནས་ཆགས་ཡོད་རེད་བསམ་གྱི་འདུག་ད་འདི་བཀའ་སློབ་འདུག་སེ་མར་ཕེབས་ཡ་དེ་ཆེད་དུ་དམིགས་བསལ་གྱི་གདུལ་བྱ་ཞུས་པ་ཡིན་ན་རེད། ཁ་ཐུག་གི་འབྲེལ་བ་ཆགས་ས་དེ། མི་འདྲ་བ་མི་འདྲ་བ་འདུག་སེ་བྱས་ནས་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་བཀའ་སློབ་བཞི་པོ་དེ་ཕར་ཚུར་ནང་དོན་གྱི་ཐོག་ནས་ཕན་ཚུན་འབྲེལ་བསྡད་པ་ཅིག་དཔེར་ན་བོད་པ་ཚོ་ལ་ཆེད་དུ་བསྩལ་བའི་ལམ་སྟོན་བཀའ་སློབ་དེ་ཆེད་དུ་བཀའ་སློབ་བསྩལ་ས་དེ་བོད་པ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་གི་ནང་དོན་དང་གནད་ཀྱི་དོན་དེ་རྗེས་དྲན་དེ། འཛམ་བུ་གླིང་གི་མི་ཚང་མས་ཞུ་དགོས་ཡས་ཀྱི་དེ་འདྲའི་གི་དོན་དག་ཅིག་ཆགས་ཡོང་གི་འདུག་དེ་སོང་ཙང་ནང་དོན་ཕན་ཚུན་ཡང་ཕར་ཚུར་འབྲེལ་བསྡད་པ་དེ་འདྲ་ཅིག་ཡང་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་མར་ཐུགས་འགན་བཞི་འདི་འདྲ་ཡོད་ཟེར་གྱི་ནས་ཕེབས་ཡས་དེ་གང་ལྟར་ང་རང་ཚོའི་ངོས་ནས་ལམ་སྟོན་ཆེན་པོ་བཞི་དེ་འདྲ་ཅིག་ལ་བརྩི་དགོས་ཡས་ཅིག་དང་ད་དེ་འདྲ་ཅིག་ལ་ངོས་འཛིན་ཞུ་དགོས་ཡས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟའི་གནས་སྐབས་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་འགན་བཞིའང་ཡང་ན་ལམ་སྟོན་ཆེན་པོ་བཞི་ཕེབས་ཡས་དེ་ཡང་། ཡང་མིན་ན་མིའི་རིགས་ཁྱོན་ཡོངས་ལ་ཁྱབ་བསྡད་པའི་ཤེས་རིག་གི་གསར་བརྗེ་ཆེན་པོ་ཅིག་ཡང་མིན་ན་སེམས་ཁམས་ཀྱི་བྱམས་བརྩེའི་གསར་བརྗེ་ཆེན་པོ་ཅིག་ཕལ་ཆེར་དེ་འདྲའི་ཅིག་ལ་ངོས་ཟིན་པ་ཡིན་ན་ཡང་ཁོ་ཆོག་ཡ་ཅིག་དང་ངོས་འཛིན་དེ་འདྲའི་ཅིག་ཞུ་ཐུབ་ཡ་ཅིག་ཁོ་དོན་ཚན་འདི་ཚང་བསྡད་ཡོད་རེད་བསམ་གྱི་འདུག་རྩ་བའི་གོང་དུ་ཡང་ཞུས་པ་ཡིན། ཐུགས་འགན་བཞི་དེ་སྤྱི་ཚོགས་ནང་ལོགས་ལ་ད་ཡོངས་གྲགས་ཀྱི་ཐོག་ནས་ཐུགས་འགན་བཞི་ཐུགས་འགན་བཞི་ཐུགས་བསྐྱེད་དམ་བཅའ་བཞི་ཁ་ཤས་དེ་འདྲས་གསུང་གི་འདུག་དེ་འདྲས་ཀྱི་ཐ་སྙད་འབོད་སྲོལ་དེ་ཡོངས་གྲགས་སུ་འདྲ་ཅིག་ཆགས་བསྡད་ཤག་རེད་དེ། ད་ང་རང་སྒེར་གྱི་ངོས་ནས་བསམ་བློའི་ནང་ལོགས་ལ་ཆགས་ཡ་དེ་ཐུགས་འགན་བཞི་ཟེར་བྱས་ནས་དེ་སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་ཀྱི་ཐོག་ནས་ཐ་སྙད་དེ་བེད་སྤྱོད་གཏང་རྒྱུ་མི་འདུག་བསམ་བསམ་དེ་འདྲ་ཅིག་དྲན་ཡོང་གི་འདུག་སྐུ་མདུན་གྱི་ངོས་ནས་ད་ཐུགས་འགན་བཞི་ཟེར་བྱས་ད་དེ་མ་གསུངས་རང་ཚོར་བ། ངའི་ངོས་ནས་མིའི་རིགས་ཡོངས་རྫོགས་ལ་ལམ་སྟོན་ཆེན་པོ་འདི་འདྲ་ཅིག་གནང་རྒྱུ་ཡོད་ཟེར་བྱས་ནས་གསུང་བཤད་གང་ཡོད་མ་རེད། ཡིན་ནའང་ང་རང་ཚོ་རྗེས་འབྲང་པ་ཚོས་ལམ་སྟོན་ཆེན་པོ་བཞི་ཟེར་བྱས་བརྩི་དགོས་ཀྱི་འདུག་བསམ་བསམ་འོ་དེ་འདྲ་ཞིག་དྲན་ཡོང་གི་འདུག་ཟླ་བ་སྔོན་མའི་ཕྱི་ཚེས་26ཉིན་རྒྱ་གར་གོ་ཝ་མངའ་སྡེ་ནས་ཡིན་པའི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་དཱ་ཏུ་མན་ཌྲེ་ཀར་ལགས་དགུང་གྲངས་60ཐོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་བསྐུར་བའི་ཐུགས་གསོའི་འཕྲིན་ཡིག་ནང་སྐུ་ཞབས་དཱ་ཏུ་ལགས་ཀྱིས་བོད་དོན་འཐབ་རྩོད་ཐོག་སྐུ་ངལ་འཛེམས་མེད་ཀྱིས་ཕྱག་ལས་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། དམ་པ་ཁོང་གིས་མ་ར་ཐི་སྐད་ཡིག་སོགས་ཀྱི་ནང་བོད་དོན་སྐོར་དཔེ་དེབ་ཁག་ཅིག་བྲིས་གནང་ཡོད་པ་འཁོད་འདུག་ཕྱོགས་མཚུངས་དམ་པ་ཁོང་སྐུ་འཚོ་བཞུགས་རིང་བོད་ཀྱི་རྩ་དོན་དང་འབྲེལ་བའི་ལས་འགུལ་མང་པོའི་ནང་མཉམ་ཞུགས་གནང་ཡོད་པ་མ་ཟད། ལྷག་པར་དུ་གོ་ཝ་མངའ་སྡེའི་ནང་པར་རིས་ཀྱི་ལམ་ནས་བོད་དོན་ལས་འགུལ་སྤེལ་བ་སོགས་བོད་དོན་ལས་འགུལ་མང་དག་ཅིག་གོ་སྒྲིག་ཞུས་ཡོད་པ་སོགས་འཁོད་འདུག་ཚོགས་དྲུང་ལས་ཁུངས་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་བརྡ་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40ནང་གསལ་བཞིན་ཟླ་བ་སྔོན་མའི་ཕྱི་ཚེས་24ཉིན་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་349ཐོག་བཀའ་བསྡུར་ཐག་གཅོད་བྱུང་བ་བཞིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་ཕྱི་ལོ་2021ལོའི་ཟླ་བ་3པའི་ཚེས་15ནས་31བར་ལས་དུས་ཉིན་གྲངས་15རིང་བཞུགས་སྒར་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་དུ་ཚོགས་གཏན་འཁེལ་འདུག་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཧི་མ་ལ་ཡའི་གནའ་དུས་དགོན་པ་ཁག་གི་ལོ་རྒྱུས་ངོ་སྤྲོད་ཀྱི་གཏམ་བཤད་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་བོད་དང་ཧི་མ་ལ་ཡའི་རི་རྒྱུད་དབར་ཆོས་དང་རིག་གཞུང་། སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་གང་ཅིའི་ཐད་ནས་འབྲེལ་ལམ་ཆེན་པོ་ཡོད་པར་བརྟེན། འབྲེལ་ལམ་དེ་བཞིན་མི་ཉམས་གོང་མཐོར་གཏོང་ཐབས་སླད་དེང་རབས་ཀྱི་གཞོན་སྐྱེས་ཚོར་གོ་རྟོགས་སྤེལ་ཐབས་ཆེད་དུ་ཡིན་པ་རེད་འདུག་ སྤྱིར་ཧི་མ་ལ་ཡའི་ཁུལ་དུ་ཡོད་པའི་དགོན་སྡེ་ཁག་མང་དག་ཅིག་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ལྡན་པ་ཞིག་དང་། ནང་པ་སངས་རྒྱས་པའི་ལྟ་གྲུབ་གཞིར་བཟུང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་སྟབས། མང་ཚོགས་ཁྲོད་དགོན་པ་ཁག་དེ་དག་གི་གནས་བཤད་དང་། དེ་མིན་ཉམས་ཞིབ་ལས་དོན་ལ་ཕན་པ་སོགས་ཀྱི་དམིགས་ཡུལ་གཙོ་བོར་བཟུང་བ་ཞིག་རེད་འདུག། ལས་རིམ་འདི་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོ་དེབ་ཁ་བྱང་ཐོག་ཐད་ཀར་རྒྱང་སྲིང་གནང་བཞིན་པ་རེད་འདུག། དྲ་ཐོག་ལས་རིམ་དེ་བཞིན་ཟླ་བ་སྔོན་མའི་ཕྱི་ཚེས་23ཉིན་ནས་འགོ་འཛུགས་ཀྱིས་མུ་མཐུད་ཟླ་བ་འདིའི་ཕྱི་ཚེས་21བར་ཚོགས་གནང་རྒྱུ་རེད་འདུག། ཐེངས་འདིའི་ལས་རིམ་ནང་ཧི་མ་ལ་ཡའི་གནའ་དུས་དགོན་པ་ཁག་གི་ལོ་རྒྱུས་ངོ་སྤྲོད་དང་། བོད་དང་འབྲེལ་ལམ་ཇི་ཡོད་སྐོར་སོགས་ངོ་སྤྲོད་གནང་དང་གནང་མུས་རེད་འདུག། རྒྱ་གར་བྱང་ཤར་ཀ་བློན་སྦུག་ས་གནས་འགོ་འཛིན་གསར་རྙིང་བར་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ཀ་བློན་སྦུག་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས་དང་། ཚབ་གསར་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་རྣམ་གཉིས་བར་ལས་འགན་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་འདུག་ལ། རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་དུ་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་རྡོར་གླིང་ས་གནས་འགོ་འཛིན་བསྟན་འཛིན་ནོར་བརྟན་ལགས་ཀྱིས་སྤྲོད་དཔང་གནང་འདུག། སྐབས་དེར་ས་གནས་འགོ་འཛིན་གསར་རྙིང་དབར་ཞབས་སྟེགས་བརྗེ་ལེན་གྱི་མཛད་སྒོ་སྟབས་བདེ་ཞིག་ཚོགས་འདུག་པ་དང་། མཛད་སྒོའི་ཐོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གཙོས་པའི་ས་གནས་ཀྱི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་ནང་བཞིན་དགོན་པ་ཁག་གི་ཕྱག་མཛོད་རྣམ་པ་སོགས་ལྷན་འཛོམས་གནང་འདུག། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་ཞུས་ཟིན་པ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།